རྒྱ་གར་གཞུང་གིས་དམིགས་བསལ་དོད་པའི་གི་ད་ཕྱིར་བསྒྲགས་གང་ཡང་གནང་མེད་ཀྱང་རྒྱ་གར་གྱི་བརྒྱུད་ལམ་ཐོག་ལ་ད་གླེང་གཞི་ཆེན་པོ་ཞིག་ཆགས་ཡོད་པ་ནི། ཉེ་ལམ་རྒྱ་གར་ལ་དྭགས་ཁུལ་མཐའ་མཚམས་སུ་བོད་པའི་དམག་མིས་ད་རྒྱ་ནག་ལ་ཕར་རྒོལ་བྱས་པའི་སྐོར་དེ་རེད། རྒྱ་གར་གྱི་གནད་དོན་དབྱེ་ཞིབ་པ་དང་གཞུང་ཞབས་པ་ཟུར་པ། དམག་དཔོན་ཟུར་པ་བཅས་ཀྱིས་རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་ངམ་Special Frontier Force འམ་ཡོངས་གྲགས་སུ་དམག་སྡེ་ཨང་22པ་ནང་ཡོད་པའི་གི་ད་བོད་པའི་དྭང་བླངས་དམག་མི་ཁག་གིས་ཉེ་ལམ་ལ་དྭགས་མཐའ་མཚམས་ས་ཁུལ་ལ་མཛད་རྗེས་ལ་ཆེ་བསྟོད་ཆེན་པོ་དང་ཡི་རང་བསྔགས་བརྗོད་ཞུ་ཡུལ་ཞིག་ཆགས་འདུག་དེ་ཡང་རྒྱ་གར་གྱི་བརྒྱུད་ལམ་དང་རྒྱལ་སྤྱིའི་བརྒྱུད་ལམ་ཁག་ནང་ལ་ད་གནས་ཚུལ་སྤེལ་བ་ཡིན་ན། ཕྱི་ཟླ་8པ་གི་ཚེས་28དང་29དགོང་མོ་ལ་ད་རྒྱ་མི་དམག་མི་ཡིས་རྒྱ་གར་གྱི་ལ་དྭགས་ས་མཚམས་སུ་སིམ་འཛུལ་བྱས་པའི་གི་སྐབས། ཀྲུ་ཀྲུའམ་ཨ་ནི་དམག་སྡེ་ཨང་22པ་ཡི་བོད་པའི་དྭང་བླངས་པ་ཁག་ནས་རྒྱ་དམག་ལ་ཕར་རྒོལ་གྱིས་ཕམ་པ་བྱས་ནས། ད་རྒྱ་གར་གྱི་ས་མཚམས་སྲུང་སྐྱོབ་བྱེད་ཐུབ་པ་མ་ཟད། ཕྱི་ལོ་1962ལོ་ལ་ཤོར་བའི་གི་རི་གཅིག་ཀྱང་ཚུར་ལེན་ཐུབ་པ་བྱུང་བའི་སྐོར་ལ་རྒྱ་གར་བརྒྱུད་ལམ་ཁག་ནང་ལ་ཆེ་བསྟོད་ཆེན་པོ་གི་གླེང་གི་འདུག་ད་དེ་རིང་གི་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་རྒྱ་གར་གྱི་སྤྱི་ཚོགས་ནང་ལ་ད་བོད་མིའི་དམག་སྡེ་ཨང་22པ་ལ་ལྟ་ཚུལ་དང་ངོས་འཛིན་བྱེད་སྟངས་དང་། དམག་སྡེ་22པ་དེའི་འདས་པའི་གི་དུས་ཡུན་ནང་ལ་བྱས་རྗེས་ག་རེ་བཞག་ཡོད་མེད་སོགས་སྐོར་གླེང་རྒྱུ་ཡིན། དེ་རིང་གི་སྐུ་མགྲོན་གཅིག་དེ་ནི་ད་ལོ་ན་30་སོ་གྲངས་ནང་ལ་དྭང་བླངས་ཞུས་མྱོང་ཡོད་པ་དང་། ཨ་ནི་ད་ལྟའི་སྐབས་སུ་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་ཚོགས་གཙོ་གཞོན་པ་འགན་འཁུར་གནང་བཞིན་པ་ཡེ་ཤེས་ཕུན་ཚོགས་ལགས་དང་། དེ་བཞིན་བོད་དོན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དང་། ཡང་གཅིག་བོད་དོན་འཐབ་རྩོད་པ་དང་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྣམ་པ་གསུམ་དང་གླེང་མོལ་བྱེད་རྒྱུ་ཡིན། ཁྱེད་རྣམ་པ་གསུམ་དེ་རིང་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། དང་པོ་དེ་བསྟན་འཛིན་བརྩོན་འགྲུས་ལགས། མདོ་ཙམ་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད། ཅིག་རྒྱ་གར་གྱི་བརྒྱུད་ལམ་དེ་འདྲའི་ནང་ལོགས་ལ་བོད་པའི་སྐོར་ལ་དེ་འདྲའི་གི་བོད་པའི་གི་དམག་མི་དེ་ཚོ་ཐོག་ལ་ངོས་འཛིན་ཟེར་ན་རེད། གླེང་སློང་ཤུགས་ཆེན་པོ་དེ་འདྲའི་ཅིག་ཡོང་པ་ཕལ་ཆེར་ད་ལན་དེ་འདྲའི་ཐེངས་མ་དང་པོ་དེ་ཡིན་གྱི་རེད་བ། རེད། ད་དེ་འདྲ་ཀྲུ་ཀྲུ་དམག་མི་བྱས་བྱས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དུས་རྒྱུན་ཚང་མས་ཀྱི་སྤྱི་བཏང་གི་ཐོག་ནས་ཤེས་པ། ད་མཚན་བྱང་འདི་ད་ང་ཚོས་དྭང་ཞབས་པ་ལབ་ཀྱི་རེད། ཀྲུ་ཀྲུ་དམག་མི་ལབ་ཀྱི་རེད་བ། འདི་རྒྱ་གར་ནང་ལོགས་ལ་ཡ་འདི་འདྲའི་ཅིག་གི་སྐད་གྲགས་ཆེན་པོ་གི་ཐོག་ནས་གནས་ཚུལ་གོ་བ་དེ་ཐེངས་དང་པོ་རེད། དུས་རྒྱུན་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་གསང་བ་རེད། འདིའི་སྐོར་ལ་བཤད་ཀྱི་ཡོད་མ་རེད་ཞེས་བྱས་ལབ་བསྡད་ཀྱི་རེད། མ་ཚད་རྒྱ་གར་ནང་ལོགས་ད་ཞེ་པོ་ཅིག་གི་གསང་བ་བྱས་ནས་ལོ་58དྭང་ཞབས་པས་རྒྱ་གར་ལ་ཡ་ཞབས་ཕྱི་ཞུས་ཡོད་རེད་དེ། རྒྱ་གར་མི་མང་ཕལ་ཆེར་99%གིས་མ་ཤེས་པ་རེད་ཟེར་ལབ་ནས་ལབ་ཆོག་ཡ་ཡོད་དེ། ངས་རྒྱ་གར་གཞུང་གི་ལས་བྱེད་མང་པོ་ཅིག་གིས་མ་ཤེས་པ་རེད། ཡིན་པ་ཡིན་ནའི་ད་ལྟ་དེ་རྒྱ་གྲགས་བོད་གྲགས་བྱས་སྐད་གྲགས་བཞག་ཡ་འདི་བོད་པའི་དམག་མི་གིས་རྒྱ་གར་དམག་མི་གིས་བྱེད་མ་ཐུབ་པ། ཨ་ནི་རྒྱ་གར་དམག་མི་ལ་ཡ་ད་ལྟའི་གནས་སྐབས་ལ་རྒྱ་མིས་གདོང་གཏུག་བྱེད་པའི་དཀའ་ངལ་ཆེན་པོ་ཞིག་འཕྲད་པའི་སྐབས་ལ་ཡ་བོད་པའི་དམག་མི་གིས་ལ་དྭགས་བོད་ཀྱི་ས་མཚམས་ལ་ཕ་གིར་ཕྱིན། རྒྱ་མི་ལ་འགོག་རྒོལ་བྱས། ཕར་ཕུད་ས་ཆ་ཅིག་རྒྱ་གར་གྱི་62ལ་ཤོར་བ་དེ་ཅིག་ཚུར་ལེན་བྱས། རྒྱ་གར་ཁྱོན་ཡོངས་ཀྱི་རྒྱལ་ཁབ་ཁོ་རང་ནང་ལོགས་ལ་ཡ་སྤོབས་པ་བྱེད་དགོས་ཡ་དང་། ཨ་ནི་རེ་བ་ཅིག་གསར་བ་བཅང་ཐུབ་པའི་གི་གོ་སྐབས་འདི་འདྲའི་ཅིག་བོད་པའི་དམག་མི་གིས་བཟོས་བྱས་བྱས་པ་སོང་ཙང་། ད་ལྟའི་གནས་སྐབས་ལ་ཡ་བོད་པའི་མིང་། བོད་པའི་སྤྱི་ཚོགས་ཀྱི་མཚན། ལྷག་པར་དུ་ཀྲུ་ཀྲུ་དམག་མི་ཁོ་རང་རང་གི་ཨ་ནི་ཅིག་གི་ག་རེ་བ་ད་ལོ་རྒྱུས་རང་བཞིན་ལྡན་པའི་གནས་བབ་འདི་འདྲའི་ཅིག་ཨ་ནི་བོད་པའི་དམག་མི་གིས་བཟོས་རེད། བྱས་ཙང་ད་ལྟ་སྤྱི་ཟླ་9པ་རེད། 10པ། 11། 12། སྤྱི་ཟླ་3པ་བར་དུ་ད་དུང་དགུན་ཁ་ཆ་ཚང་ཅིག་ལྷག་ཡོད་པ་སོང་ཙང་། བོད་པའི་དམག་མི་གིས་ད་ལྟ་བྱས་པ་ལས་འདི་ལས་ལྷག་ག་ད་དུང་ལས་འགན་ལྷག་བསྡད་ཡོད་རེད། བྱས་ཙང་འདི་རྒྱ་གར་ཡིན་པ་ཡིན་ནའི་རེ་བ་ཅིག་དང་། བོད་པ་ཡིན་པ་ཡིན་ནའི་སྤོབས་པ་བྱེད་དགོས་པའི་གནས་སྟངས་འདི་འདྲ་ཅིག་དང་པོ་ཐོག་མ་འདི་འདྲ་ཞུ་འདོད་བྱུང་། ལགས་སོ། ད་དེ་རིང་ང་ཚོའི་ཅིག་ལས་རིམ་འདི་ནང་ལོགས་ལ་ཅིག་དྭང་ཞབས་དམག་ནང་ལོགས་ལ་དངོས་སུ་ཞུགས་ནས་ལོ་30ལྷག་ཙམ་ཅིག་ཕྱིན་པའི་ད་ལྟ་ཡེ་ཤེས་ཕུན་ཚོགས་ལགས་ཡོད། ཡེ་ཤེས་ཕུན་ཚོགས་ལགས། ཁྱེད་ད་ཉམས་མྱོང་ཡོད་རེད། ད་ལན་གཅིག་པུ་གི་བོད་པ་ཚོ་གི་བྱས་རྗེས་བཞག་པ་ཡིན་ས་མ་རེད། ལོ་རྒྱུས་མང་པོ་ཅིག་འདུག་དཔེར་ན་71ལོ་ལོ་ལ་ད་ལྟ་ཅིག་བང་ག་ལ་དེ་ཤི་དམག་འཐབ་ཀྱི་སྐབས་སུ་ཡང་ཅིག་བོད་པ་ཚོ་བྱས་རྗེས་དེ་འདྲ་བཞག་པ་དེ་འདྲ་འདུག་ཁྱེད་དངོས་སུ་དམག་འཐབ་ནང་ལོགས་ལ་ཞུགས་པའི་གི་ཉམས་མྱོང་སྐོར་དང་། ཨ་ནི་22ཟེར་ཡ་གི་དམག་སྡེ་དེ་ད་ལྟ་བར་དུ་ཅི་ནས་གོ་ཐོས་མེད་པ་དེ་འདྲ་ག་འདྲ་ཡིན་ན། ད་དེ་སྤྱི་བཏང་གི་ད་ལྟ་ང་ཚོ་གི་ཐོག་མ་ད་ལྟ་ང་རང་ཚོ་ད་དཔེ་ཉག་ཕྲ་བའི་སྒང་ལ་བོད་དེ་ཉག་ཕྲ་བའི་སྒང་དེ་ལ་དེ་ནི་1959ནས་ཚུར་འཐབ་ནས་བྱུང་ནས། ཨ་ནི་ད་ང་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་རེད། ཡིན་པ་ཡིན་ནའི་ལས། དེ་གི་སྐབས་དེ་ལ་ཨ་ནི་1962། ཕྱི་ཟླ་11་གི་ཨ་ནི་ད་ཏ་རིག་14་ལ་དེ་ནི་ང་རང་ཚོ་དེ་འདྲ་གི་དྲག་པོའི་གི་སྒྲིག་འཛུགས་ཅིག་བཙུགས་གནང་ཡོད་རེད། བཙུགས་པ་གཞིར་བཟུང་གི་དེ་གི་ནང་དེ་ནས་ཨ་ནི་དེ་ལ་ཡ་གསང་བའི་གི་ལམ་ནས་ཨ་ནི་སློབ་སྦྱོང་ཨ་ནི་ཡག་པོ་ཅིག་གནང་བྱས་ནས་ཨ་ནི་མ་འོངས་པ་ལ་ང་རང་ཚོ་ཨ་ནི་ཕར་བོད་ལ་ཡ་ཨ་ནི་ཕྱིན་བྱས་ནས་ཨ་ནི་ང་རང་ཚོ་དེ་གི་ཐོག་དེ་ལ་ཨ་ནི་ལག་ལེན་བསྟར་ཡས་ལ་དེ་འདྲའི་གི་དམིགས་ཡུལ་ཆེན་པོ་ཅིག་ཟིན་བསྡད་པ་རེད་མ་གཏོགས་བྱས་ནས་བསྡད་ལ་བསྡད་བྱས་ནས་དམག་མི་རང་ལ་བསྡད་ནས་ཨ་ནི་དེ་ཕར་དྲག་པོ་གི་སྒྲིག་འཛུགས་ནང་ལ་དུ་ཞུགས་ཨ་ནི་དེ་འདྲའི་གི་འཚོ་བ་སྐྱེལ་གནས་སྟངས་དེ་འདྲས་མེད་རེད། ཟླ་བ་ལྔ་དྲུག་དྲུག་བདུན་ལོ་གཅིག་གཉིས་ཀྱི་ནང་ལོགས་ལ་ཕར་ཕྱིན་བྱས་ནས་ཨ་ནི་ཕ་གིའི་སྔོན་ཕྱོགས་ལ་དེ་ནི་དངོས་གནས་དྲང་གནས་སོ་སོ་གི་ལུང་པ་དེ་སོ་སོ་གི་ཚུར་རང་དུ་རང་དུ་ལེན་ཡས་ཀྱི་ཐབས་ལམ་དེ་འདྲ་ཅིག་བྱུང་བསྡད་པ་གཅིག་གི་དམིགས་ཡུལ་ཅིག་རེད། ཡིན་པ་ཡིན་ནའི་ལ་དེ་གི་ད་ལྟ་གསང་བའི་གི་ལམ་ནས་ད་ལྟ་བར་དུ་ལ་ད་འགྲོ་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ལ་དཔེ་རྩ་བ་རང་ནས་གསང་བ་དེ་འདྲ་བྱུང་ཡོད་རེད་ཟེར་ན་བྱུང་ཡོད་མ་རེད། སྔས་མ་ཡིན་པ་ཡིན་ན་SFF་ཟེར་མཁན་དེ། དམག་སྒར་དེ་གི་མིང་དེ་བལྟས་ཚེ་ཁོ་ཚོས་མིང་བསྒྱུར་དེ་ཐོག་ནས་བྱས་རེད་མ་གཏོགས་1971་ལོ་ལ་ཨ་ནི་ད་ག་ནང་བཞིན་གྱི་65་ཐོག་མ་དེའི་གཞུག་གུ་71། དེ་ནས་བྱུང་ནས་མར་རབ་དང་རིམ་པ་བྱས་ནས་དེ་གི་ནང་ལ་ང་རང་ཚོ་དམག་སྒར་གྱི་མཉམ་ཞུགས་བྱས་པ་དང་མཉམ་ཞུགས་བྱས་པ་དེ་དོན་དག་དོན་སྙིང་ལྡན་པའི་གི་ཨ་ནི་གནས་ཚུལ་དེ་འདྲ་བྱུང་བསྡད་པ་རེད། བསྔགས་བརྗོད་དང་ལྡན་པ་དེ་འདྲ་བྱུང་ཡོད་རེད། དེ་གི་སྐབས་དེ་ལ་དམག་སྒར་གྱི་འོང་ལ། ལགས་སོ། ཐུགས་རྗེ་ཆེ། ད་ལྟ་ཁྱེད་གསུངས་པ་ནང་བཞིན་གྱི་71་ལོ་ལ་ད་ལྟ་ཀྱི་བོད་པ་དམག་མི་དེ་ཚོ་གི་བང་ལ་དེ་ཤི་གི་དམག་ཟེར་གི་ཡོད་རེད། དེ་རྒྱག་པའི་སྐབས་སུ་ད་ལྟ་ཀྱི་དཔེ་མི་སྲིད་ཀྱི་དཔའ་རྟགས་ལེན་ཡོད་པ། དཔེར་ན་རྒྱ་གར་གྱི་ཆེས་མཐོའི་གི་ད་ལྟ་ཀྱི་དམག་སྤྱི་རེད། དེ་ཚོ་གི་དཔོན་པོ་དེ་ཚོ་གི་ཀྱི་ཤུགས་ཆེན་པོ་གི་ཁོང་ཚོ་གི་བསྔགས་བརྗོད་བྱེད་ཡུལ་དེ་འདྲ་ཅིག་ཆགས་ཡོད་པ་དང་། ཡིན་ན་ཡང་སྐབས་དེ་དུས་ཀྱི་བོད་དམག་56་ཙམ་ལ་ཚེ་སྲོག་ཤོར་ཡོད་པ་དང་། ཨ་ནི་མི་580་ཙམ་ལ་ཅིག་ཁོང་ཚོ་ལ་ཅིག་བློ་སྟོབས་ཆེན་པོ་དང་ཅིག་གཟེངས་སུ་ཐོན་པའི་གི་ད་ལྟ་ཅིག་བློ་ཁོག་ཆེན་པོ་ཟེར་ན་རེད། དེ་འདྲའི་ལ་ད་ཅིག་མཛད་རྗེས་དང་ཅིག་ཁོང་ཚོ་ལ་ངོས་འཛིན་བྱས་པའི་གི་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་དང་འདུག་ད་ལྟ་ཅིག་22་དམག་སྒར་ཟེར་ཡ་འདི་བྱུང་རྩ་འདི་62་ལོ་ལ་ད་རྒྱ་ནག་དང་རྒྱ་གར་གཉིས་དམག་འཐབ་བྱུང་ནས་དེ་ནས་བྱུང་པ་དེ་འདྲ་ཅིག་རེད་འདུག་བརྒྱུད་ལམ་ཁག་འགའ་ཞིག་ནང་ལོགས་ལ་ཨ་མི་རི་ཀ་གསང་བ་ལས་ཁུངས་ཀྱི་སྦྱོང་བརྡར་སྤྲད། ཨ་ནི་རྒྱ་གར་ལ་རོགས་པ་བྱས་ནས་དེ་འདྲ་བཙུགས་པ་རེད་ཟེར་གི་འདུག་དེ་གི་ཡོང་ཁུངས་དེ་ཆུ་བཞི་སྒང་དྲུག་ཐུག་བསྡད་ཡོད་རེད་པས། ག་འདྲ་རེད། ད་དེ་གི་དེ་སྤྱི་བཏང་གི་དེ་ཞུས་པ་ཡིན་ན་ཆུ་བཞི་སྒང་དྲུག་ཟེར་དེ་ང་ཚོ་སྔས་མ་ཡ་གི་གློག་གི་སྒྲིག་འཛུགས་ཟེར་གཅིག་གི་ཐད་ད་དེ་གཅིག་བྱུང་བཙུགས་ཐུབ་པ་གནང་ཡོད་རེད། དེ་གི་གཞུག་གུ་དེ་ལ་རིམ་པ་གཉིས་པ་དེ་གི་ནང་དེ་ལ་ཨ་ནི་དམག་སྒར་ཨང་22་དེ་བཙུགས་བསྡད་པ་དང་། ད་ག་ནང་བཞིན་པ་གི་ཁ་སང་གསུངས་པ་གཞིར་བཟུང་གི་ད་ལྟ་དེ་གི་ནང་དེ་ནས་ཨ་ནི་གསང་བ་གི་ཐོག་ནས་ཨ་ནི་ད་རའོ་ཌི་པར་ཟེར་མཁན་གི་དེ་འདྲའི་གི་ད་ཁག་གསུམ་དེ་དེའི་སྐབས་དེ་ལ་བཙུགས་པ་རེད། བཙུགས་གནང་ཡས་དེ་དམིགས་ཡུལ་དེ་ཨ་ནི་ང་རང་ཚོ་བོད་བདེན་མཐའ་རང་གི་ཆེད་དུ་ལ་བཙུགས་བསྡད་པ་ཅིག་ཆགས་བསྡད་པ་ཅིག་གསལ་པོ་རེད་ཟེར་བྱས་ནས་ཞུ་ཡས་ཡིན། ལགས་སོ། ཁྱེད་དམག་མི་ནང་ལོགས་ཞུགས་ཡ་དེ་དང་ཀྱི་བང་ལ་དེ་ཤི་དམག་འཐབ་སྐབས་སུ་དངོས་སུ་ཁྱེད་ཞུགས་ཡོད་རེད་བ་ལགས། ལགས་ཡོད་ལགས། དེ་སྔོན་ལ་ཡོད། ང་རང་ཡིན་པ་ཡིན་ན་ལ་གང་ལྟར་དེ་གི་སྐབས་དེ་ལ་ག་ས་དེ་གི་71་ལོ་དེ་ལ་ཆ་ཚང་དེ་གི་ནང་ལ་མཉམ་ཞུགས་བྱས་བསྡད་མཁན་གྱི་མི་ཅིག་ཡིན་ཟེར་བྱས་ཞུ་ཡས་ཡིན། བཀའ་དྲིན་ཆེ། ད་ལྟ་ལྷ་རྒྱ་རི་རྣལ་འབྱོར་སྒྲོལ་དཀར་ལགས། ཅིག་ཁྱེད་ཀྱི་ཉེ་ཆར་རང་རྒྱ་གར་གྱི་བརྒྱུད་ལམ་དེ་ཚོ་ལ་བཀའ་མོལ་དེ་འདྲ་གསུངས་འདུག་ད་ལྟ་འདི་ཅིག་བོད་པའི་གི་དྭང་ཞབས་པ་དེ་ཚོ་གི་རྒྱ་གར་གྱི་བདེ་འཇགས་ཀྱི་ཆེད་དུ་བློས་གཏོང་ཆེན་པོ་བྱས་ཡོད་རེད། ཁོང་ཚོ་ལ་ངེས་པར་དུ་ངོས་འཛིན་དགོས་རེད་ཟེར་ཡ་གི་དེ་འདྲ་ཅིག་གསུངས་འདུག་ཡིན་ན་ཡང་རྒྱ་གར་གཞུང་གིས་ད་དམིགས་བསལ་དེ་སྐོར་ལ་ཞེ་དྲག་འབོད་སྒྲ་དེ་འདྲ་གས་བྱེད་ཀྱི་ཡོད་མ་རེད། དེ་ག་རེ་བྱས་ནས་གནད་འགག་ཆགས་ཀྱི་ཡོད་རེད། སྤྱིར་བཏང་ནས་ཐུག་ས་དེ་ཐུག་བསམ་གྱི་འདུག་ད་ཅི་བསྟན་བརྩོན་འགྲུས་ལགས་གསུངས་པ་ནང་བཞིན་རེད། གསང་བ་རེད་གསང་བ་རེད་ཟེར་བྱས་ད་བྱུང་ཁུངས་ཀྱི་སྔས་མའི་གི་བྱུང་ཁུངས་ད་ཅི་ཡེ་ཤེས་ཕུན་ཚོགས་ལགས་གསུངས་པ་ནང་བཞིན་རེད། དྭང་ཞབས་པ་ཅིག་གིས་གནས་སྟངས་དེ་ལ་གཞི་བཞག་པའི་ཐོག་ནས་ད་གལ་ཏེ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བོད་པའི་གི་དྭང་ཞབས་དམག་མི་མར་ཐོན་པ་ཡིན་ན་ད་རྒྱ་ནག་གུང་ཁྲན་ཏང་ལ་ཕོག་ཐུག་བཏང་མ་ཡོང་བསམ་པའི་ཁོ་རང་ཚོའི་གི་ཞེད་སྣང་ཅིག་རེད་བསམ་གྱི་འདུག་ངས་ག་རེ་དོ་སྣང་བྱུང་ཞུ་བ་ན་རྒྱ་གར་གཞུང་ངོས་ནས་རྒྱ་ནག་ཐོག་ལ་འབྲེལ་བ་བྱེད་དུས་རྒྱུན་ལྡན་ནས་གཟབ་གཟབ་ཞེ་པོ་བྱེད་མཁན་ཅིག་རེད། ད་ད་ལྟ་འདྲ་བོ་ཆ་བཞག་ན་དམག་མི་ཅིག་ཆགས་བསྡད་ཡོད་རེད། དམག་ཁང་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། རྒྱུན་ལྡན་ནས་ང་རང་ཚོ་བཙན་བྱོལ་བོད་གཞུང་ལ་འབྲེལ་བ་བྱས་ད་སྔོན་མ་ལ་ང་ཚོ་ཐུགས་དྲན་གསོས་པ་ཡིན་ན་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཐད་ལ་ཁོ་རང་ཚོ་གཟབ་གཟབ་ཞེ་པོ་བྱེད་ཀྱི་གནས་སྟངས་ཡིན་དུས་ད་ད་ལྟའི་ཆ་ལ་གཟབ་གཟབ་བྱས་ཏེ་ ཏོག་ཙམ་ཁག་མེད་བསམ་གྱི་འདུག་སྟེ། ཡིན་པ་ཡིན་ནའི་ངས་གསར་འགྱུར་བརྒྱུད་ལམ་ཁག་ལ་ཞུ་ཡ་ག་རེ་ཞུ་ཡིན་ན། ད་ལྟའི་ཆ་ལ་ང་རང་ཚོའི་གི་ཀྲུ་ཀྲུ་དམག་སྒར་འདི་གསང་བ་རེད་གསང་བ་རེད་ག་ཚོད་ལབ་པ་ཡིན་ནའི་རྒྱ་གར་ཆེད་དུ་དམག་རྒྱག་གི་ཡོད་བ། ང་ཚོ་72གི་བང་ལ་དེཤ་གི་དམག་གཅིག་པོ་ཚད་ཀྱི་མ་རེད། 99གི་ཀར་གིལ་དམག་ལ་ང་ཚོ་བོད་པའི་དྭང་ཞབས་ཡོད་བ། དེའི་ཐོག་ལ་ཕྱི་གསལ་ནང་གསལ་ལ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཞེ་པོ་ཅིག་གསང་བ་འདུག་གསང་བ་འདུག་ཟེར་བྱས་གསུང་བའི་མིང་ཐོག་ལ་ང་རང་ཚོ་ཡི་དྭང་ཞབས་ཀྱི་ཞབས་ཕྱི་ཞུ་མཁན་ཁོ་རང་ཚོ་ལ་ཨ་ནི་ཆེ་མཐོང་ཅིག་མ་བྱུང་བ་ཡིན་ན་དེ་ཏག་ཏག་ཅིག་འགྲིག་གི་མེད་པའི་ངས་ཚོར་བ་ཤུགས་ཆེན་པོ་བྱུང་གི་ཡོད་ཙང་། ཨ་ནི་རྒྱ་གར་ཚགས་པར་ཁོ་རང་ཚོ་ལ་ཞུ་ཡས་བྱུང་། དེ་ཚོའི་རྒྱ་གར་གཞུང་ངོས་ནས་ངོས་འཛིན་དང་ཆེ་མཐོང་ཅིག་དེ་ཏག་ཏག་མ་ཕུལ་བ་ཡིན་ན་ཞེ་པོ་ཅིག་ཡོང་གི་མ་རེད། ཁོ་རང་ཚོ་སྲོག་ཤོར་མཁན་དེ་བོད་པ་རེད་ཟེར་བ་ཡིན་པ་ཡིན་ནའི་སྲོག་ཤོར་ཡས་དེ་རྒྱ་གར་གྱི་སྲུང་སྐྱོབ་ཆེད་དུ་རྒྱ་གར་མི་མང་གི་སྲུང་སྐྱོབ་ཆེད་དུ་རེད་མ་གཏོགས་ང་རང་ཚོ་བོད་པ་ཆེད་དུ་མེད་དུས། བྱས་ཙང་དེའི་ཐད་ལ་ཁོ་རང་ཚོ་ངོས་ནས་དགོངས་པ་བཞེས་དགོས་འདུག་ཅེས་ཞུ་ཡས་བྱུང་། ལགས་སོ། བསྟན་འཛིན་བརྩོན་འགྲུས་ལགས། ད་ལྟ་ཅིག་ང་ཚོའི་གི་བརྒྱུད་ལམ་ཐོག་ལ་ལྟ་ཡོང་དུས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡིན་ནའི་དེའི་སྐོར་ལ་བཀའ་མོལ་གནང་ཡ་གང་ཡང་མེད་གསུངས་འདུག་ད་ལྟ་ཅིག་ད་ལྟ་བརྒྱུད་ལམ་ཁག་གི་བཅར་འདྲི་བྱས་ཡོད་སྐབས་སུ། ཨ་ནི་དེ་ནང་བཞིན་རྒྱ་གར་གཞུང་འབྲེལ་གྱི་དེ་འདྲའི་གི་དམིགས་བསལ་གསལ་བསྒྲགས་དེ་འདྲ་སྐྱེལ་གནང་གི་ཡོད་མ་རེད། ད་ཡིན་ན་ཡང་ཉེ་ཆར་རང་རྒྱ་ནག་ནས་ཚུར་དེའི་སྐོར་ལ་གླེང་ཡ་གི་དེ་འདྲའི་བྱས་ཡོང་གི་འདུག་ལྷག་པར་དུ་Global Times ཟེར་ཡ་གི་བརྒྱུད་ལམ་དེའི་ཐོག་ལ་ད་རྒྱ་ནག་གི་རྒྱ་གར་གྱི་ཨ་ནི་བོད་པའི་དམག་མི་བེད་སྤྱོད་དེ་འདྲའི་བཏང་བ་དང་། ཨ་ནི་བོད་པའི་དམག་མི་ལ་ད་ལྟ་ཅིག་སྡིངས་ཆ་དེ་འདྲའི་ཕུལ་བྱས་བྱས་པ་ཡིན་ན། ཨ་ནི་རྒྱ་གར་ཁོ་རང་ཚོ་སོ་སོ་གི་ཅིག་རང་སྡུག་རང་གིས་ཉོས་པ་དེ་འདྲའི་ཅིག་ཆགས་ཀྱི་རེད་ཟེར་ཡ་གི་ད་རྒྱ་གར་རྒྱ་ནག་གི་ཚུར་བརྡ་ལན་འདྲ་པོ་དེ་འདྲའི་བཀོད་བྱས་ཡོང་གི་འདུག་དེའི་ཐོག་ལ་ཁྱེད་ཀྱི་གཟིགས་ཚུལ་ག་འདྲ་འདྲ་པོ་འདུག་རེད། ད་རྒྱ་ནག་གིས་ད་ལྟའི་གནས་སྐབས་ལ་སྐྱོན་བརྗོད་བྱེད་ཡ་འདི། རྒྱ་གར་ལ་ཡ་སྐྱོན་བརྗོད་བྱས་བྱས་འདིའི་ཐོག་ནས་རྒྱ་གར་གྱི་སྲིད་བྱུས་འདི་འགྱུར་བ་གཏང་གི་རེད་བསམ་རེད། རྒྱ་གར་གྱིས་ཅིག་བསམ་བློ་རྒྱ་བཏང་ནས་ཐག་གཅོད་ཅིག་བྱས་རེད། རྒྱ་གར་གྱིས་ཨ་ནི་ད་ལྟའི་གནས་སྐབས་ལ་འདི་འདྲས་ཀྱི་ཛ་དྲག་ཅིག་སྐབས་ལ་ཡ་བོད་པའི་དམག་མི་ས་མཚམས་ལ་བཏང་བྱས་རྒྱ་མིའི་དམག་མི་ལ་ཡ་ཐད་ཀར་གདོང་གཏུག་བྱས་བྱས་འགོག་རྒོལ་བྱེད་ཐུབ་པའི་གི་འདི་འདྲའི་གོ་སྐབས་བསྐྲུན་ནས། ཐོབ་ཀྱི་ཡོད་པའི་གི་གདེང་ཚོད་ཀྱི་ཐོག་ནས་འདི་འདྲའི་གོ་སྐབས་བསྐྲུན་ཡ་འདི་རྒྱ་གར་ད་ལྟའི་གནས་སྐབས་ལ་སྤྱི་བཏང་ནས་རྒྱ་གར་ལ་ཡ་ཁྱོན་བསྡོམས་པའི་རྒྱལ་ཁ་ཅིག་ཐོབ་བསྡད་ཡོད་རེད། ད་ལྟའི་མོ་དིའི་གཞུང་གིས་འཇོན་པའི་འཇོན་ཐང་གི་ལོ་རྒྱུས་ཅིག་བཤད་ཡོད་རེད། གཞུང་དེ་ལ་ཡ་ཕན་ཅིག་ཐོགས་བསྡད་ཡོད་རེད། རྒྱ་མི་ལ་འགོག་རྒོལ་ཅིག་ཐེབས་བསྡད་ཡོད་རེད། ཨ་ནི་འདི་ཡ་བོད་པ་ཡིན་ན་དངོས་གནས་ཁོ་རང་སྤོབས་པ་བྱེད་ཡ་གི་གོ་སྐབས་འདི་འདྲ་ཅིག་ཡོད་རེད། འདི་གང་ཅིའི་ཐོག་ནས་གཏམ་བཟང་དང་ཨ་ནི་བཟང་བའི་ཡག་གི་ཆ་ཅིག་ང་ཚོ་སླེབས་བསྡད་ཡོད་སོང་ཙང་རྒྱ་མི་གིས་ད་དེ་རྒྱ་གར་ལ་ཡ་སྐྱོན་བརྗོད་བྱེད་དགོས་རྒྱུ་མཚན་འདི་ཡོད་རེད། ད་ད་ལྟ་ང་ཚོ་ལོ་རྒྱུས་ནང་ལ་ཡ་ཡག་པོ་ཅིག་བལྟས་པ་ཡིན་ན། ང་ཚོ་ག་རེ་མཐོང་གི་ཟེར་ན། 62ནས་ཚུར་བརྩིས་པའི་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ཡ་རྒྱ་གར་གྱིས་དམག་ག་ཚོད་བརྒྱབ་ཡོད་ནས། འདི་ཚང་མའི་ནང་ལོགས་ལ་ཡ་བོད་པ་དམག་མི་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་འདུག་ག་བེད་སྤྱོད་བཏང་པ་མ་ཚད་རྒྱལ་ཁ་ཞེ་པོ་ཡག་པོ་ཐོབ་ཡོད་རེད། འདི་ང་ཚོ་མངོན་གསལ་དོད་པོ་ཞིག་ཐོག་ནས་ང་བྱས་ཙང་ང་ཞུ་གི་ཡིན། དཔེར་ན་ད་ནང་དང་པོ་ཐོག་མ་62ལ་ཡ་དམག་སྡུག་ཅག་ཞེ་པོ་ཤོར་རེད། འདི་ཤོར་ལ་ཡ་རྒྱ་གར་དམག་མི་དམག་ཤོར་ཡོད་མ་རེད། དམག་མ་ཤོར་ཡ་འདི་བོད་པའི་དམག་མི་བེད་སྤྱོད་བཏང་བྱས་ག་བ་ཡིན་ནའི་ཕན་ཚུན་ཐོགས་ཡོད་རེད། ག་ནས་རྒྱ་གར་གྱི་དམག་འདི་རྒྱ་མཚོའི་ཐོག་ལ་ཡ་ལྷོ་ཕྱོགས་ལ་ཤོར་ཡོད་མ་རེད། དམག་ག་དུས་ནས་ཡང་ན་པ་ཀི་སི་ཐན་ཡང་ན་འདི་ཕྱོགས་ལ་བང་ལ་དེཤ་འདི་ནས་ཡ་རྒྱ་མི་མཉམ་དུ་དམག་ཤོར་བསྡད་ཡོད་རེད། འདི་ཚོ་ཚང་མ་ལ་ཡ་དཔེ་བྱས་ན་71ལ་ཡ་བང་ལ་དེཤ་དམག་ནང་ལོགས་ལ་བོད་པའི་དམག་མི་དཔའ་བཞག་ནས་བོད་པའི་དམག་མི་5000ཙམ་ཞིག་གི་བེད་སྤྱོད་བཏང་བྱས་དཔའ་བཞག་བྱས་རྒྱལ་ཁ་ཐོབ་ཡ་དེ་བོད་པའི་དམག་མི་རང་གི་རྒྱ་གར་དམག་མི་རྒྱ་གར་གྱི་དམག་གསལ་བསྒྲགས་མ་བྱས་པའི་སྔོན་ནས་བོད་པའི་དམག་མི་ཕ་གི་གནད་འགག་གི་ས་ཆ་ལ་བཏང་། ཁོང་ཚོས་ཀྱི་གཏོར་དགོས་ཡས། ས་ཆ་ཟིན་དགོས་ཡས། དམག་མི་ཟིན་དགོས་ཡས་དེ་ཆ་ཚང་བྱས་ནས་ཨ་ནི་གཞི་ནས་རྒྱ་གར་གཞུང་གི་དམག་གསལ་བསྒྲགས་བྱས་ནས་ཉི་མ་15ནང་ལ་དམག་ཐོབ་པ་རེད་བ། འདི་བྱས་དེ་བོད་པའི་དམག་མི་བྱས་རེད། འདི་གཞུག་ལ་ཡ་དཔེ་ཆ་བཞག་ན་ད་ལྟ་99ལ་ཡ་ཀར་གིལ་དམག་རེད། འདིའི་སྔོན་ལ་ཡ་84ལ་ཡ་ད་ལྟ་པ་ཀི་སི་ཐན་མཉམ་དུ་དམག་འདི་གཅིག་རེད། འདི་ནས་84ལ་ཡ་བྷ་ལུ་སི་ཊར་ད་ལྟ་པན་ཇབ་ཀྱི་དམག་ཅིག་འགོག་རྒོལ་བྱེད་ཡ་དེ་ད་ལྟ་བར་དུ་ཇམ་མུ་ཀ་ཤི་མིར་ནང་ལོགས་ལ་ཡ་གང་ཅིའི་ཐོག་ནས་ཞི་བདེ་ལྷིང་འཇགས་ཉར་ཡ་ལ་ཡ་དམག་བེད་སྤྱོད་བཏང་ཡ་དེ་བོད་པའི་དམག་མི་རང་དམིགས་བསལ་བེད་སྤྱོད་བཏང་། གང་ཅི་རྒྱ་གར་གྱི་ཞེ་པོ་ཅིག་གི་ཕན་ཐོགས་ཡ་དེ་འདྲ་བྱུང་ཡོད་རེད་དེ། ད་ལྟ་བར་དུ་ངོས་འཛིན་འདི་འདྲས་སྤྲད་ཡོད་མ་རེད། བྱས་ཙང་འདི་ང་ཚོ་ཚང་མས་བོད་པས་ཀྱི་ཤེས་དགོས་ཡ་ཞིག་དང་རྒྱ་གར་ལ་འགྲེལ་བཤད་རྒྱག་དགོས་ཡ་གནས་སྟངས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་ལོ་རྒྱུས་རིང་པོ་རེད་ཤག་ད་ལྟ་ཅིག་ཡེ་ཤེས་ཕུན་ཚོགས་ལགས། ད་ལྟའི་ལ་དྭགས་ཀྱི་མཐའ་མཚམས་འདི་ཐོག་ལ་ད་ལྟ་ཅིག་བོད་མི་གི་22གི་དྭང་ཞབས་པ་འདེམས་འཇོག་བྱས་པ་དེ་ཡང་ཅིག་དམིགས་བསལ་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད། དེ་ཕ་གི་ལ་ད་ལྟ་ཉི་མ་བསྟན་འཛིན་ལགས་རེད་བ་ར་ལབ་བ་ར་གང་ལྟར་ད་ལྟ་ཅིག་མཛད་རྗེས་བཞག་ནས་ཁོང་ཚོ་གི་གྲོངས་ཡོད་རེད། ཨ་ནི་ཁོང་གྲོངས་སྟངས་འདི་སྐོར་ལ་སྤྱིར་བཏང་ད་ལྟ་ས་འོག་གི་འབར་རྫས་ཟེར་ནས་དེ་འདྲ་བཤད་གི་འདུག་ཡང་ཅིག་བརྒྱུད་ལམ་འགའ་ཤས་ཀྱི་ཐོག་ལ་དངོས་སུ་འཐབ་འཛིང་བྱས་ནས་དེ་འདྲ་གྲོངས་པ་རེད་ཟེར་ནས་དེ་འདྲ་ཡོང་བསྡད་གི་འདུག་ཡེ་ཤེས་ཕུན་ཚོགས་ལགས། ལ་དྭགས་ཁུལ་ལ་བོད་པའི་གི་དམག་མི་འགྲེམས་འཇོག་བྱས་ཡོང་དུས་ད་རྒྱ་ནག་གིས་ཡང་ཅིག་བོད་ནང་ལོགས་ལ་བོད་པ་དམག་མི་མང་པོ་ཅིག་བསྡུ་རུབ་བྱེད་གི་ཡོད། དེ་ཚོ་ས་མཚམས་སྒང་ལ་བཞག་ཡོང་ན་བོད་ནང་ལ་འགའ་ཤས་ཅིག་གི་སེམས་འཚབ་ལ་མཐའ་མཚམས་ལ་མཐའ་མའི་མཐའ་མའི་བོད་པ་སྤུན་ཟླ་ནང་ཁུལ་ལ་ཕར་ཚུར་དམག་འཛིང་ཡས་ཀྱི་དེ་འདྲའི་ཡོང་མ་སྲིད་པ་རེད་མི་འདུག་ཟེར་ནས་སེམས་འཚབ་བྱེད་མཁན་ཅིག་ཡོང་གི་ཡོད་རེད། ཁྱེད་ཀྱིས་དེ་ཡོང་སྲིད་པ་རེད་པས། ཁྱེད་དེ་ཐོག་ལ་ཉམས་མྱོང་འདྲ་པོ་ཅི་ཡོད་ན། ད་དེ་ཞུས་པ་ཡིན་ན་དངོས་འབྲེལ་དྲང་འབྲེལ་ད་སྤྱི་བཏང་གི་ས་ཆ་ད་ལྟའི་གི་ཆ་ལ་ཡ་གི་ས་ཆ་གི་ནང་ལོགས་ལ་ཨ་ནི་རྙོག་དྲ་ག་རེ་བྱུང་ཡོད་དང་མེད་དེ་གི་ས་ཆ་དེ་དག་ལ་སོ་སོ་རང་ཉིད་ཡིན་ནའི་ལ་ཐད་ལ་ལོ་གཅིག་གཉིས་དེ་འདྲ་ཞབས་ཕྱི་ཞུས་ཚར་བ་ཡིན། ས་ཆ་ཚང་མ་རྒྱུས་ཡོད། ཡིན་པ་ཡིན་ནའི་ལ་ད་ལྟ་མི་ང་ཚོ་གི་འདས་གྲོངས་འགྲོ་མཁན་དེ་གི་སྐོར་དེ་ཕལ་ཆེར་འབར་རྫས་ཡིན་དང་ཨ་ནི་མེ་མདའ་གི་ཐོག་ནས་ཕྱིན་པ་ཡིན་མེད་དེ་དེ་གི་དེ་ད་གསལ་པོ་ཅིག་ངས་གི་ཞུ་ཐུབ་གི་མི་འདུག་གང་ཡིན་ཟེར་ན་སོ་སོ་ད་ཡ་ནས་མར་ཐོན་ཚར་བའི་མི་ཅིག་ཆགས་བསྡད་དུས་ཡ་གི་ས་གནས་ས་ཐོག་ལ་ཨ་ནི་མིག་མཐོང་ལག་ཟིན་མེད་པ་ལ་དེ་ནས་མར་གསལ་བསྒྲགས་ཞུས་པ་ཡིན་ན་དེ་གཅིག་འགྲིག་གི་མི་འདུག་བྱས་ཙང་དེ་འདྲས་ཅིག་རེད། ད་ཡིན་པ་ཡིན་ནའི་ལས་བོད་པ་དང་བོད་པ་ནང་ཚགས་ལ་ཟེར་ཡས་འདི་ཏན་ཏན་ཅིག་གི་ང་ཚོ་གི་འདི་ནས་གཅིག་ཡོད་དུས་ཕ་ནས་ལ་གྲ་སྒྲིག་ཅིག་གནང་གི་ཡོད་པ་དེ་གི་ནང་དེ་ལ་གདོང་ལེན་དང་པོ་བྱེད་མཁན་དེ་བོད་པ་བཏང་མི་སྲིད་པ་རྩ་བ་ཉིད་ནས་མ་རེད་ཟེར་བྱས་ནས་འདི་ཞུ་ཡ་ཡིན། ལགས་སོ་ལགས་སོ། རྣམ་རྒྱལ་སྒྲོལ་དཀར་ལགས་ད་ལྟ་ཅི། རྒྱ་གར་གྱི་ད་དམག་ཞབས་ཟུར་པ་རེད། གཞུང་འབྲེལ་གྱི་མི་སྣ་དེ་འདྲས་ཀྱིས་ད་ལྟ་གས་གསུང་གི་མེད་དེ། ཡིན་ན་ཡང་རྒྱ་གར་གྱི་ད་ནང་སྲིད་ལས་ཁུངས་ཀྱི་བོད་དོན་ཐོག་ལ་འབྲེལ་བ་བྱེད་མཁན་གྱི་ཟུར་པ་དེ་འདྲས་ལ་སོགས་པ་གིས་ཁོང་དཔའ་བོ་རེད། ཨ་ནི་ཁོང་གིས་དཔེ་བྱས་རྗེས་ཤུགས་ཆེན་པོ་བཞག་ཡོད་རེད། ཡིན་ན་ཡང་ཅིག་ཕྱི་བསྒྲགས་ཀྱི་ཐོག་ནས་བྱེད་དགོས་ཡ་དེ་འདྲས་ཁོང་ཚོ་གས་གཟིགས་ཀྱི་མི་འདུག་དེ་འདྲས་གསུངས་འདུག་དེ་བྱས་ཡོང་དུས་ཅིག་ད་ལི་ལ་དྭགས་ཁུལ་གྱི་གནས་ཚུལ་བྱུང་པ་འདི་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ། ཡང་ཅིག་ད་ལྟ་ཉེ་ཆར་རང་ལྡི་ལི་ལ་ཅིག་ན་གཞོན་ཅིག་གིས་ངོ་རྒོལ་བྱས། རྒྱ་གར་ཁྱོད་རང་ཚོ་གིས་ག་དུས་དགོས་ཀྱི་ཡོད་ན་ང་ཚོས་གྲ་སྒྲིག་ཡོད་ཟེར་ཡ་ལ་སོགས་པ་གི་སེམས་གསོ་སྟོན་ཡ་གི་དུས་ཚོད་མང་པོ་ཅིག་སླེབས་འདུག་ཁྱེད་ཀྱིས་དེ་ཐོག་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་བརྡབ་གསིག་བཏང་ཟེར་ན་རེད། ཨ་ནི་དཀྲུག་དཀྲུག་བཏང་ཡ་ཟེར་ན་རེད། དེ་འདྲའི་གས་བྱུང་པ་ཅིག་གཟིགས་ཀྱི་ཡོད་པས། དེ་ངས་ངོས་འདི་བསམ་གྱི་འདུག་དཀྲུག་དཀྲུག་བཏང་ཞུ་བ་ནས་ག་ཞུ་ད་ལྟ་གནས་བབ་འདི་རྒྱ་གར་ལ་སྐབས་སུ་བབས་པའི་སེམས་ལ་ཟུག་པོ་ཆགས་བསྡད་ཡོད་རེད། རྒྱ་གར་གྱི་གཞུང་མང་གཉིས་ཆ་ལ་རྦད་སེམས་ནང་ལ་ཟུག་པོ་དངངས་སྐྲག་སྐྱེ་དགོས་ཡ་ཅིག་ཧ་ལམ་ཧ་ལམ་ཁོ་རང་ཚོ་ལ་ཡ་ད་ལྟ་བར་དུ་དམག་ནང་ལོགས་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་ཡོད་རེད་བསམ་གྱི་མི་འདུག་ཀར་གིལ་ཡིན་པ་ཡིན་ནའི་པ་ཀི་སི་ཐན་མཉམ་པོ་དམག་རྒྱག་དུས་ཁོ་རང་ཚོ་ཡིན་ཤག་ཤག་འདྲ་བོ་ཅིག་གདེང་ཚོད་འདྲ་བོ་ཞེ་པོ་ཞིག་ཡོད་རེད་དེ། ད་ལྟའི་ཆ་ལ་རྒྱ་གར་གྱི་གཟབ་གཟབ་བྱེད་སྟངས་ལྟ་ཡོང་དུས་དངངས་སྐྲག་ཚ་བོ་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ངས་ག་རེ་དོ་སྣང་བྱུང་ཞུ་ན། ང་རང་ཚོའི་གི་བོད་མི་ཚོ་གི་མར་ཐོན་བྱས་ད་ལྟ་ང་རང་ཚོའི་གི་ག་རེ་ཞུ་དགོས་རེད། ད་ཁོང་ཚོའི་གི་རྒྱ་གར་དམག་མི་ལབ་ཀྱི་རེད་བ། རྒྱ་གར་དམག་མི་ཚོ་ལ་རྒྱབ་སྐྱོར་བྱེད་སྟངས། ད་ང་ཚོའི་གི་དྭང་ཞབས་དམག་མི་ཞུ་དགོས་རེད། SFF ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་དེ་མཐོང་དུས་ཡང་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་རྒྱ་གར་མི་མང་ནང་ལོགས་ལ་ཁོ་རང་ཚོ་སེམས་འགུལ་ཞེ་པོ་ཐེབས་རེད་བྱས། དེའི་རྐྱེན་པས་ཡང་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་དེའི་ཐད་ལ་དོ་སྣང་ཆེན་པོ་བྱེད་ཀྱི་གནས་སྟངས་འདྲ་བོ་ཆགས་ཀྱི་ཡོད་ཙང་། ཨ་ནི་ཡང་དམག་དཔོན་ཟུར་པ་དེ་ཚོས་བཀའ་མོལ་ཤུགས་ཆེན་པོ་གནང་ཡ་འདྲ་བོ་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆར་ད་རིང་འདྲ་བོ་ཡིན་པས་ན་ལྡི་ལི་ལ་རྡོ་རྗེ་རང་བཙན་ལགས་ཀྱིས་སྐད་འབོད་ཅིག་བྱས་བསྡད་ཤག་གང་ལྟར་འདི་དང་འདི་འདྲ་བའི་གི་ཡང་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་མི་མང་གིས་ཨོ་བོད་པ་དེ་ཚོ་ཅིག་བྱེད་ཀྱི་འདུག་ད་ཟེར་བྱས་ཁོ་རང་ཚོ་ནམ་རྒྱུན་གསར་འགྱུར་བརྒྱུད་ལམ་ནང་ལབ་ཀྱི་འདུག་བ། ང་ཚོའི་མི་དེ་ཚོ་ཅིག་བྱེད་ཀྱི་མི་འདུག་བོད་པ་དེ་ཚོ་ལྟ་ད། ཨ་རི་ལ་ལྟ་ད། ཕྱི་རྒྱལ་ལ་ལྟ་ད། བོད་པ་དེ་ཚོ་མར་ཐོན་བྱས་ང་ཚོའི་དམག་མི་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར་བྱས། དེའི་གི་ཡང་ངའི་བསམ་པ་ལ་ག་རེ་ཞུ་དགོས་རེད། དངོས་གནས་རྒྱ་གར་ལ་ཡ་Thank you India ཞུས་པ་ཡིན་ན། ད་ལྟའི་གི་དུས་ཚོད་འདྲ་བོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་སྤྱིར་བཏང་བྱས་པ་ན་ང་རང་ཚོའི་གི་བོད་རིགས་གཅིག་གི་ཚེ་སྲོག་ཤོར་དགོས་ཡ་དེ་དངོས་གནས་བློ་ཕམ་པོ་ཅིག་རེད་དེ། ཡིན་པ་ཡིན་ནའི་སྤོབས་པ་ལྡན་པ་ཅིག་ཁོ་རང་ཡིན་པ་ཡིན་ནའི་སུ་གང་ལྟར་ང་ཚོའི་དམག་མི་སུ་དམག་ས་ལ་ཅིག་འགྲོ་དུས་དུས་ཁོ་རང་ཚོ་བསམ་བློ་གྲ་སྒྲིག་ཐོག་ནས་ངས་འགྲོ་གི་ཡོད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡོད་དུས་ཁོ་རང་ཁྱིམ་ཚང་ཡིན་པ་ཡིན་ནའི་སེམས་སྡུག་བྱུང་གི་རེད་དེ། ཡིན་པ་ཡིན་ནའི་ཕྱོགས་གཅིག་ནས་སྤོབས་པ་བྱུང་གི་རེད་བསམ་གྱི་འདུག་ད་གཙོ་བོ་དེ་ང་རང་ཚོ་ངོས་ནས་ཤུགས་རྒྱབ་པའི་ཐོག་བྱས་གང་ལྟར་རྒྱ་གར་གཞུང་ངོས་ནས་ཁོ་རང་ཚོ་ཁྱིམ་ཚང་དང་དཔའ་བོ་དེ་ལ་ཡ་གུས་བརྩི་ཏག་ཏག་ཕུལ་ཐུབ་ཡ་ཅིག་ཕྱག་རོགས་ཏག་ཏག་གནང་ཐུབ་ཡ་དེའི་ཐད་བྱུང་ཡ་དེ་བཟོ་དགོས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་སོ། ད་ལྟ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གསུངས་པ་ནང་བཞིན་ཅིག་རེད། 62ལོ་ལ་ད་དམག་སྒར་དེ་བཙུགས་པ་ནས་བཟུང་ད་ཅིག་དམག་མི་དེ་ཚོ་གི་ལྷག་བསམ་ཟེར་ན་རེད། ཨ་ནི་ཁོ་རང་ཚོ་གི་བློ་གཏད་བྱེད་ས་དེ་བོད་རྒྱལ་ཁབ་དང་ཨ་ནི་རྒྱ་གར་གྱི་རྒྱལ་ཁབ་གཉིས་ཆ་ལ་དེ་འདྲ་ཡིན་པ་ཡིན་ན་ཡང་ད་ཅིག་དམག་འཐབ་དངོས་སུ་བྱེད་ཡ་དེ་རྒྱ་གར་གྱི་རྒྱབ་ཕྱོགས་ཀྱི་ཆེད་དུ་དམག་ལ་འགྲོ་ཡ་མ་གཏོགས་བོད་ཀྱི་ཐོག་ལ་ད་དམག་ལ་འགྲོ་ཡ་ད་ལྟ་དེ་འདྲ་བྱུང་ཡོད་མ་རེད། དེ་བརྩོན་འགྲུས་ལགས་ཅིག་རྒྱ་གར་གྱི་དམག་ཁོངས་དེ་འདྲའི་ནང་ལོགས་ལ་བོད་པའི་གི་དམག་སྡེ་དེ་འདྲ་ཡོད་པར་བརྟེན་ནས་དེ་གིས་རྒྱ་གར་དང་བོད་པ་གཉིས་ཀྱི་ཅིག་མཛའ་བརྩེ་དམ་ཟབ་བཏང་ར་དང་ཨ་ནི་ཅིག་བོད་པ་དམག་མི་དེ་ཚོ་གི་ཅིག་དེ་ཐོག་ལ་ཅིག་བློས་གཏོང་རང་བྱེད་ཡ་ལ་ཅིག་ཐེ་ཚོམ་མེད་པ་འདྲ་པོ་དང་ ཁྱེད་ཀྱིས་དེའི་ཐོག་ལ་སྤྱི་ཡོངས་ཀྱི་ཅིག་གཟིགས་ཚུལ་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་འདུག་དེ་གི་ལུང་ཅིག་རྒྱ་གར་དང་བོད་པ་གི་ད་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་ད་དུང་དཔེ་དེ་འབྲེལ་བ་དྭངས་རུ་བཏང་ཡ་གི་ཅིག་གཞི་རྩ་འདྲ་པོ་མ་སོང་ན་ཅིག་ཤུགས་ཆེན་པོ་མཐོང་གི་འདུག་ལགས། གནས་ཚུལ་འདི་བྱུང་པ་ནས་བྱས་ནས་ད་ང་རང་ཚོ་དུས་རྒྱུན་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་གྲོགས་པོ་གྲོགས་མོ་དང་དེ་དམིགས་བསལ་གྱི་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཤེས་ཡོན་པ་མང་པོ་ཅིག་འབྲེལ་བ་ཡོད་པ་སོང་ཙང་འདི་འདྲའི་མི་100་ལྷག་ཙམ་ཅིག་གིས་ཁྱེད་རང་ཚོས་བོད་པ་ལབ་དགོས་རེད། ད་ཁྱེད་རང་ཚོས་རྒྱ་གར་ལ་ཡ་ཞེ་པོ་ཅིག་གི་ཕན་ཐོགས་པའི་ལས་ཀ་དེ་འདྲ་བྱས་རེད། ང་ཚོ་རྒྱ་གར་ནང་ལོགས་ལ་བོད་པ་ཡོད་པའི་གི་ང་ཚོ་ཡག་པོ་ཞེ་པོ་བྱུང་ཤག་ང་ཚོ་ཁྱེད་རང་ཚོ་སྤོབས་པ་ཡོད་ཟེར་བྱས་ལན་100་ལྷག་ཙམ་ཅིག་དེ་འདྲ་སླེབས་སོང་ད་ལྟ་བར་དུ། བྱས་ཙང་འདི་གི་ཐོག་ནས་ག་རེ་མཐོང་གི་འདུག་ཟེར་ན། རྒྱ་གར་གྱི་གཅིག་ནས་སྐྱབས་བཅོལ་བོད་པ་ཡོད་པ་མ་ཤེས་མཁན་མང་པོ་ཡོད་རེད། འདིའི་སྒང་ལ་ཡ་གསང་བའི་སྒྲིག་འཛུགས་འདི་འདྲ་ཡོད་པ་ཅིག་རྒྱ་གར་གྱི་རྒྱ་གར་མང་ཆེ་ཤེས་ཀྱི་སྐོར་ཡོད་མ་རེད། འདི་ཡས་ད་ལྟ་བར་དུ་ལོ་58་ཞབས་ཕྱི་ཞུས་པའི་གི་གནས་སྟངས་འདི་འདྲ་ཅིག་རེད། བྱས་ཙང་རྒྱ་གར་གྱི་གཅིག་གི་ད་འདི་འདྲའི་ཛ་དྲག་པོའི་དུས་ཚོད་ཅིག་ལ་ཨ་ནི་བོད་པའི་དམག་མི་ལངས་བྱས་རྒྱ་གར་ལ་ཡ་རྒྱལ་ཁ་ཐོབ་པ་འདི་གི་རྒྱ་གར་ཞེ་པོ་ཅིག་གི་ཚུར་བཀའ་དྲིན་བསམ་དགོས་ཡ། བོད་པ་ལ་ཡ་ཚུར་བཀའ་དྲིན་བསམ་དགོས་ཡ་གི་གནས་སྟངས་འདི་འདྲ་ཅིག་ཆགས་ཤག་ད་འདི་ལས་སླ་པོ་ཅིག་མ་རེད། ག་ན་བོད་པའི་དམག་མི་འདི་སྤྱི་བཏང་གི་རྒྱ་གར་གྱི་དམག་མི་ག་རེ་དབྱེ་བའི་ཐོག་ནས་Paramilitary Force ལབ་ཀྱི་རེད། Paramilitary Force ལབ་པའི་སྐབས་ལ་ཡ་གནམ་ཐོག་ནས་མཆོངས་བྱས་ས་ཆ་ག་བ་ཅིག་ལ་ཡ་ཛ་དྲག་གི་ཐོག་ནས་བབས་བྱས་ཕ་གིར་གཏོར་རྒོལ་བཏང་དགོས་ཡ་དང་ས་ཆ་ཟིན་དགོས་ཡ། མི་སྐྱོབ་དགོས་ཡ་གི་འདི་འདྲའི་ལས་ཀ་བྱེད་ཐུབ་མཁན། ཡང་དུས་རྒྱུན་དམག་མི་ནང་བཞིན་ས་ལ་ཡ་ག་རེ་བྱེད་གོ་ལག་ཆ་བེད་སྤྱོད་བཏང་བྱས་འགྲོ་ཐུབ་མཁན། བྲག་རི་འཛེགས་བྱས་བྱེད་ཐུབ་མཁན་འདི་འདྲས་ཡོད། དམིགས་བསལ་གྱི་བྲག་རི་འཛེགས་བྱས་ད་ལྟ་སྔོན་མ་ཀར་གིལ་དམག་ལ་ཡ་Tiger Hill ལབ་ཡ་འདི་སྒང་ལ་ཡ་བོད་པའི་དམག་མི་གིས་སྣེ་ཁྲིད་བྱས་འཛེགས་བྱས་འདི་འདྲས་ཀྱི་རྒྱལ་ཁ་བྱུང་ཡོད་རེད། དམིགས་བསལ་གྱི་དམག་མི་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་རྒྱ་གར་གཞུང་གིས་བོད་པའི་དམག་མི་ཕ་གིར་བཏང་ཡས་འདི་རྒྱ་གར་གཞུང་གི་ངོས་ནས་སྲིད་ཇུས་ཏན་ཏན་འགྱུར་བ་ཤུགས་ཆེན་པོ་ཅིག་བཏང་བྱས་བོད་པའི་དམག་མི་ས་མཚམས་ལ་ཡ་བཏང་བ་འདི་ང་ཚོ་ངོས་འཛིན་ཞུ་དགོས་ཡས་ཅིག་ཆགས་ཀྱི་ཡོད་རེད། འདིའི་ཐོག་ནས་ག་རེ་མཐོང་གི་འདུག་ཟེར་ན། ད་རྒྱ་གར་གྱི་བོད་པའི་འཐབ་རྩོད་འདི་རྒྱ་གར་ལ་ཡ་ཕན་ཐོགས་ཡོད་པའི་གི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ང་ཚང་མས་ཀྱི་ཤེས་དགོས་ཡས་དང་དགའ་སྤོབས་ཡོང་དགོས་ཡས་ཀྱི་གནས་སྟངས་འདི་འདྲ་ཅིག་རེད་ཤག་ལགས་སོ། ཡེ་ཤེས་ཕུན་ཚོགས་ལགས། ད་ལྟ་ཅིག་རྒྱ་ནག་གི་ད་ལྟ་འདི་ལབ་ཡོད་རེད། རྒྱ་གར་གཙོས་པའི་གི་ལུང་པ་སུ་འདྲ་པོ་ཅིག་ཡིན་པ་ན་བོད་རང་བཙན་དང་ཨ་ནི་ད་ལྟ་ཁ་བྲལ་གི་དེ་འདྲའི་གི་ལས་འགུལ་ལ་ད་རྒྱབ་སྐྱོར་བྱས་པ་ན་རྒྱ་ནག་གི་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར། སྤྱིར་བཏང་ད་ལྟ་22ཟེར་ཡ་གི་དམག་སྡེ་དེ་འདྲ་ཡོད་པ་ཅིག་ཁོ་རང་ཚོ་ཧ་གོ་གི་མེད་ཟེར་ལབ་འདུག་ད་ཡིན་ན་ཡང་ཅིག་རྒྱ་ནག་གི་བརྒྱུད་ལམ་ནང་ལོགས་ལ་ད་ལྟ་མང་པོ་ཤུགས་ཆེན་པོ་དེ་འདྲ་ཅིག་ཐོན་ཡོང་གི་འདུག་གཅིག་འདི་ཡང་གཅིག་རྒྱ་གར་ནང་ཡོད་པའི་གི་དམག་མི་དེ་ཚོ་ད་ལྟ་རྒྱ་གར་ལ་ཡོད་བསྡད་པའི་གི་བོད་པའི་དམག་མི་དེ་ཚོ་ཡང་གཅིག་གོ་གནས་འདྲ་པོ་མ་སོང་ན་དམར་པོ་རེད་ཟེར་ཡ་གི་དེ་འདྲའི་གི་ཡང་གཅིག་དམའ་འབེབས་ཀྱི་ཐོག་ནས་རྒྱ་ནག་གི་བརྒྱུད་ལམ་དེ་འདྲའི་ནང་ལོགས་ལ་ཐོན་ཡོང་གི་འདུག་སྐད་ཆ་དེ་འདྲ་ཐོན་ཡོང་གི་འདུག་དངོས་སུ་ཕ་གི་གི་ཐོབ་ཐང་ཟེར་ན་རེད། ཨ་ནི་ཁྱེད་ཡོད་པའི་སྐབས་སུ་བོད་པའི་དམག་མི་ག་ཚད་ཙམ་ཅིག་ཡོད་རེད། དམག་མི་དེ་ཚོ་གི་ཡོང་ཁུངས་དེ་ག་པ་ག་པ་ནས་རེད། ད་ལྟ་ང་རང་ཚོ་གི་དམག་ཁག་གི་ནང་ལོགས་ལ་སྤྱི་བཏང་གི་ད་དེ་གསང་བའི་གི་སྒྲིག་འཛུགས་ཅིག་རེད། ཡིན་པ་ཡིན་ན་ལ་ད་ད་ལྟའི་ཆ་ལ་ཅིག་ཕྲན་བུ་ཅིག་ཞུས་པ་ཡིན་ན་ལ་དེ་ལ་གནད་འགག་ཟེར་མི་འདུག་བསམ་དྲན་གི་འདུག་གང་ཡིན་ཟེར་ན། ད་དེ་གི་ཡོངས་ཁྱབ་འགྲོ་ཚར་བ་རེད། གསར་འགྱུར་གི་མདུན་ལམ་ནས་ཡིན་པ་ཡིན་ན་འདྲ། དྲ་རྒྱའི་མདུན་ལམ་ག་དེ་ཡིན་ན་ལ་དམག་ཁག་དེ་གི་མིང་དང་མི་འབོར་དང་བྱས་པ་ཅིག་ནས་དེ་གི་དམིགས་ཡུལ་དེ་གི་ནང་ལ་ད་ལྟ་བར་དུ་ལ་ཨ་ནི་སློབ་སྦྱོང་ག་རེ་བྱས་ཡོད་མེད། དེ་དང་འདྲ་བའི་གི་ཐོག་ནས་ཨ་ནི་ཁོང་ཚོ་གི་སློབ་སྦྱོང་ལ་ཆ་བཞག་པ་ནི་བྱེད་སྟངས་ད་ནང་བཞིན་གི་ས་གནས་ག་བ་ག་བ་ལ་ཨ་ནི་མིང་དོན་མཚུངས་པའི་གི་ལས་ཀ་བྱས་ནས་ཨ་ནི་བསྔགས་བརྗོད་བྱུང་བསྡད་པ་དེ་འདྲ་ག་རེ་ཡོད་མེད་ཚང་མས་གི་མཁྱེན་གསལ་སོང་ཙང་དེ་གི་ནང་དེ་ལ་ཁོང་ཚོ་གི་ད་ལྟ་རྒྱ་ཧ་མ་གོ་བ་རྩ་བ་ཉིད་ནས་མ་རེད་ཟེར། དཔེར་ན་རྒྱ་ནག་རིམ་པ་ཡིན་མིན་ལ་ཧ་མ་གོ་བ་མ་རེད། ཁོང་ཚོ་གསང་བ་གི་ཐོག་ལ་མཁས་པ་དེ་འདྲ་ཅིག་རེད། མི་འབོར་ཆེན་པོ་ཅིག་རེད། ཡིན་པ་ཡིན་ནའི་ལ་ད་དེ་གི་ཅིག་འཛམ་གླིང་གི་འགྲོ་སྟངས་ཅིག་གི་ཆ་ནས་ཡིན་པའི་ཆ་ནས་ཨ་ནི་ཁོང་ཚོ་གི་ད་དེ་ཨ་ནི་དེ་འུ་ཚོ་བྱས་ནས་ཕར་སྐྱོན་འཛུགས་ཀྱི་བཟོ་འདྲ་ཅིག་རེད་མ་གཏོགས་ཅིག་ནི་ཨ་ནི་གཞན་དག་གི་དེ་ཧ་མ་གོ་རྩ་བ་ཉིད་ནས་མ་རེད་ཟེར་བྱས་ནས་ཞུ་ཡ་ཡིན། ལགས་སོ། ད་ལྟ་རྣམ་དཔྱོད་སྒྲོལ་དཀར་ལགས། ཅིག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་ད་ལྟའི་ཡང་ཅིག་དམག་སྡེ་དེ་ནང་ལོགས་ལ་ཞུགས་ཀྱི་ཡོད་པའི་གི་དེ་འདྲའི་སྐད་ཆ་གང་ཡོད་རེད་པས། དམག་སྡེ་དེ་ནང་གི་དམག་མི་བསྡུ་རུབ་དེ་རྦད་དེ་སྒོ་བརྒྱབ་པ་འདྲ་བོ་དེ་འདྲའི་གི་གནས་སྟངས་གང་མ་རེད་བ་ལགས། ལགས་ལགས། ཡིན་དང་ཡིན། དེ་ནང་ལོགས་ལ་ད་ལྟ་ཁོ་རང་ཚོའི་གི་ཀྲུ་ཀྲུ་དམག་ཁང་ནང་ལོགས་ལ་བུད་མེད་ཀྱི་ཀྲུ་ཀྲུ་དམག་ཁང་དེ་དམག་ཁང་གི་སྡེ་ཚན་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་སྤྱིར་བཏང་ནས་ང་ཚོའི་དམག་མི་ཞེས་མར་གསུངས་ཡོང་དུས་ཧ་ལམ་བུད་མེད་སྐོར་ལ་བཀའ་མོལ་གནང་གི་ཡོད་མ་རེད་དེ། ཡིན་པ་ཡིན་ནའི་རྒྱ་གར་གྱི་དམག་གི་ལོ་རྒྱུས་ལ་མིག་བཏང་ཡོང་དུས་དེ་ནང་ལོགས་ནས་དངོས་གནས་ཟུར་དུ་ཐོན་པའི་ཕྱག་ལས་གནང་དགོས་ཡ་ཞིག་དང་། ཁོ་རང་ཚོའི་ཊེ་ནིང་ནང་ལོགས་ཡིན་པ་ཡིན་ནའི་རེད། རྒྱ་གར་གྱི་བུད་མེད་ཀྱི་མ་བྱེད་དགོས་སྔོན་ནས་ང་རང་ཚོའི་གི་བོད་ཀྱི་བུད་མེད་ཀྱི་དང་ཞབས་ཚོ་གི་ཊེ་ནིང་ཐོག་ལ་པེ་ར་གི་ལའི་ཌིང་དང་དེ་འདྲའི་མང་པོ་ཞིག་གནང་བའི་གི་བཀའ་མོལ་དེ་འདྲའི་ཐོན་ཡོང་གི་འདུག་བྱས་ཙང་ཡང་དེ་ཚོ་ཡང་གལ་ཆེན་པོ་ཅིག་ཆགས་དགོས་ཅིག་དང་རྒྱ་གར་གཞུང་ཁོ་རང་ཚོའི་ངོས་ནས་ངོས་འཛིན་གནང་དགོས་དེ་དུས་ཀྱི་སྲིད་བློན་ཨིན་དྲ་གྷན་དྷི་ཁོ་རང་ངོས་ནས་དེ་འདྲའི་ངོས་འཛིན་དང་བསྔགས་བརྗོད་གནང་ཡ་གི་གནས་བབ་དེ་འདྲའི་སྔོན་མ་དེ་འདྲ་བྱུང་ཤག་ལ། ད་ལྟའི་ཆ་ཡིན་པ་ཡིན་ནའི་རེད། བུད་མེད་ཚོའི་གི་བོད་ཀྱི་བུད་མེད་ཀྱི་དང་ཞབས་པ་ཚོའི་ངོས་ནས་ཊེ་ནིང་གང་ཐུབ་ཐུབ་གནང་བྱས་ད་དམག་ཁང་ལ་ཞུགས་མཁན་ཚོ་ཞུགས་ཀྱི་ཡོད་རེད། མང་པོ་ཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕོ་བྲང་ལ་ཞབས་ཕྱི་ཞུས་པའི་ཐོག་ནས་ཞབས་ཕྱི་ཞུ་བཞིན་པ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་གི་ཡིན། ཅེས་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་། ད་ལྟ་དང་ཞབས་ཟུར་པ་ཡེ་ཤེས་ཕུན་ཚོགས་ལགས། བོད་དོན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས། ཁྱེད་རྣམ་པ་གསུམ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ལགས་སོ། བཀའ་དྲིན་ཆེ་སོང་། ལགས་སོ། ཐུགས་རྗེ་ཆེ།